སྲས་ཀྱི་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱེད་ཀྱི་ངོས་ནས་བླ་མ་བསྟེན་པ་དང་དགེ་རྒན་བསྟེན་པ་ཟེར་དེ་ལ་བའོ་ས་ད་བཏགས་སྟ་འགྲེང་བུ་བསྟེ་ན་བསྟེན་འགྲིག་གི་ཡོད་པས། བའོ་ར་ད་བཏགས་རྟ་འགྲེང་བུ་རྟེ་ན་རྟེན་འགྲིག་གི་ཡོད། ད་ག་ནང་བཞིན་གྱི་སྨན་པ་བསྟེན་པ་དེ་ལ་ཡང་ས་བསྟེན་འགྲིག་གི་ཡོད་པས། ར་བསྟེན་འགྲིག་གི་ཡོད། དེ་གཉིས་ནང་ལོགས་ནས་ག་འདི་དག་པ་རེད་བསམ་གྱི་འདུག་དེ་ཡང་། བླ་མ་བསྟེན་པ་ཟེར་དེ་ལ་ཡང་བའོ་ར་ད་བཏགས་རྟ་འགྲེང་བུ་རྟེ་ན་རྟེན་བྲིས་པ་ཡིན་ན་རྦད་དེ་ནོར་བ་རེད། འགྲིག་པ་དེ་ག་རེ་རེད་ཟེར་ན་བའོ་ས་ད་བཏགས་སྟ་འགྲེང་བུ་སྟེ་ན་བསྟེན་འགྲིག་དགོས་རེད། བཞིན་གྱི་སྨན་པ་བསྟེན་པ་ཟེར་དེ་ལ་ཡང་ར་བསྟེན་བྲིས་ན་ནོར་བ་རེད། འགྲིག་པ་དེ་ས་བསྟེན་དེ་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན་བའོ་ས་ད་བཏགས་སྟ་འགྲེང་བུ་སྟེ་ན་བསྟེན་ཞེས་པ་དེ་ཉེ་བར་གཏུགས་པའི་དོན་དག་རེད། བའོ་ར་ད་བཏགས་རྟ་འགྲེང་བུ་རྟེ་ན་བརྟེན་ཟེར་དེ་དེའི་སྟོབས་ཀྱིས་དང་དེའི་རྐྱེན་གྱིས་ཟེར་དེ་ལ་གོ་གི་ཡོད་རེད། ཡིན་ན་ཡང་བེད་སྤྱོད་བཏང་ཡོང་དུས། བླ་མ་བསྟེན་པ་ལ་བརྟེན་ནས་ཟེར་ནས་ལབ་ཡོང་དུས་བླ་མ་བསྟེན་ཟེར་དེ་ལ་ས་བསྟེན་བྲིས། ལ་བརྟེན་ནས་ཟེར་དུས་ར་ད་བཏགས་རྟ་འགྲེང་བུ་རྟེ་ན་རྟེན་བྲིས་དགོས་རེད། ད་ནང་བཞིན་གྱི་སྨན་པ་བསྟེན་པ་ལ་བརྟེན་ནས་ད་ནད་དྲག་སོང་ཟེར་ལབ་ཡོང་དུས་བརྟེན་དང་པོ་དེ་ལ་ས་བསྟེན་དང་བརྟེན་ཕྱི་མ་དེ་ལ་ཡང་ར་བསྟེན་དེ་འདྲ་བྲིས་ཡོད་རེད།